སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་ལུང་སྐབས་སུ། མི་ཤེས་པ་དང་བག་མེད་དང་། ཉོན་མོངས་མང་དང་མ་གུས་པའོ་སོ། ད་རྩ་བའི་གི་སྡོམ་པ་ག་རེ་ཡིན་ནའི་འདྲ། རྩ་བའི་གི་སྡོམ་པ་མང་པོ་ཅིག་ང་རང་ཚོ་ཁས་ལེན་ཞུ་དགོས་རེད། ཨ་ནི་ཚུལ་ཁྲིམས་མང་པོ་ཅིག་ཨ་ནི་སྲུང་ཡག་གི་ཁས་ལེན་ཞུ་དགོས་རེད་སོ། དེ་འདྲའི་ཡིན་པ་ཡིན་ཙང་། དེ་འདྲའི་གི་ཚུལ་ཁྲིམས་ད་ཅིག་དགེ་བསྙེན་སྡོམ་པ་བསྙེན་གནས་ད་དེ་འདྲའི་སྔགས་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲའི་མང་པོ་ཅིག་གི་ཨ་ནི་སོ་སོ་མི་མཐུན་ཕྱོགས་རྒྱུད་ལ་སྐྱེ་ཡ་དེ་ལ་ཨ་ནི་སྒོ་བཞི་ཡོད་རེད་སོ། ཨ་ནི་སྒོ་བཞི་གི་ནང་ནས་དང་པོ་ག་རེ་ཟེར་ན། ཨ་ནི་མི་ཤེས་པ་ལྟུང་བ་འཇུག་པའི་སྒོ་གཅིག་བྱས། མི་ཤེས་པའི་ལྟུང་བ་འཇུག་པའི་སྒོ། དེ་འདྲའི་མི་ཤེས་པའི་རྐྱེན་གྱིས་ཨ་ནི་ང་རང་རྒྱུད་ལ་ད་ཅིག་ལུས་ངག་གི་སྤྱོད་ལམ་ངན་པ། ཨ་ནི་སེམས་ཀྱི་ཀུན་སློང་སྡུག་ཅག་དེ་འདྲའི་སྐྱེ་དགོས་ཡོད་རེད་ཟེར་བ། ཨ་ནི་དེ་ནས་ཀྱི་བག་མེད་པའི་སྒོ། ལྟུང་བ་སྐྱེ་བའི་བག་མེད་པའི་སྒོ། ང་རང་རྒྱུད་ལ་ཉོན་མོངས་ཅིག་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཉེས་པ་མང་པོ་ཅིག་ཨ་ནི་ཅིག་ད་བག་མེད་བྱས་ནས། བག་ཡོད་ལྡན་པ་མ་བྱས་ནས་བག་མེད་བྱས་ནས་ཅིག་སྐྱེ་ཡ་ཅིག་ཡོང་དགོས་རེད་ཟེར་བ། འོ་དེ་གཉིས་གསུངས་པ་རེད་བ། ད་དེ་ནས་གསུམ་པ་དེ་ཉོན་མོངས་པ། ད་སོ་སོའི་རྒྱུད་ལ་ཅིག་ཉིན་རེ་ཉིན་རེ་ཆུ་ཚོད་སྐར་མ་རེ་རེ་ཉོན་མོངས་མང་པོ་སྐྱེས་པའི་དེ་འདྲས་ཀྱི་རྐྱེན་པས་ཨ་ནི་ང་རང་ཚོ་གི་སྡོམ་པ་དེ་ཚུལ་བཞིན་མ་གནས་པ་བྱས། ཨ་ནི་སྡོམ་པའི་ཅིག་སྡོམ་པའི་གི་ད་བསྲུང་བྱ་དེ་འགལ་བའི་མི་མཐུན་ཕྱོགས་མང་པོ་སྐྱེ་བ་ཡིན་ཙང་། ཨ་ནི་ཉོན་མོངས་པ་མང་བའི་ཨ་ནི་ལྟུང་བ་སྐྱེ་བའི་སྒོ་ཅིག་ཆགས་དགོས་རེད། ད་དེ་ནས་ཀྱི་མ་གུས་པ། མ་གུས་པ་ཟེར་མཁན་དེ་རྩ་བའི་གི་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སོ་སོ་སྡོམ་ལྡན་ནས་ཡིན་པའི་ཆ་ནས། ཨ་ནི་ཅིག་སོ་སོའི་རྒྱུད་ཀྱི་སྡོམ་པ་ལ་གཅེས་སྤྲས་བྱེད་ཡ་དེ་ལ་གུས་པ་སྐྱེ་དགོས་ཡ། དེ་འདྲས་བྱེད་དགོས་རེད། ད་དེ་འདྲས་མ་བྱས་པ་བྱས། ཨ་ནི་ཅིག་སོ་སོ་གི་གང་སྣང་མེད་བཏང་ཡ་དེ་འདྲས་དེ་ལ་ཨ་ནི་མ་གུས་པ་ལྟུང་བ་སྐྱེ་བའི་སྒོ། ད་དེ་འདྲས་ཨ་ནི་གཞི་འདི་རེད་ཟེར། ད་དེ་ནས་ཀྱི་དང་པོ། ཉོན་མོངས་པ་མི་ཤེས་པ་སྐྱེ་བའི་སྒོ། ད་ང་རང་ཚོ་སྡོམ་པ་མང་པོ་ཅིག་ཞུ་གི་ཡོད་རེད། གསང་སྔགས་རེད། བྱང་སེམས་རེད། ཨ་ནི་དགེ་བསྙེན། ད་དགེ་སློང་དགེ་ཚུལ་དེ་ང་ཚོ་གནས་སྐབས་ཁྱིམ་པ་ཡིན་པའི་ཆ་ནས་འདི་དང་གང་འབྲེལ་བ་མེད་པ་ཟེར་བ། ཨ་ནི་བསྙེན་གནས་ཀྱི་སྡོམ་པ། ཨ་ནི་དེ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། དེ་འདྲའི་མང་པོ་ཅིག་ཞུ་གི་ཡོད་རེད། དེ་འདྲའི་ཞུས་ནས། ཨ་ནི་འདི་སྡོམ་པ་དེ་ཞུས་ནས་སོ་སོའི་རྒྱུད་ལ་སྲུང་དགོས་ཡ་ག་རེ། ཨ་ནི་སྤང་དགོས་ཡ་ག་རེ། དེ་འདྲས་ཀྱི་རྣམ་ཤེས་རྣམ་དབྱེ་མི་ཤེས་པའི་རྐྱེན་ནས་ཨ་ནི་ང་ཚོའི་རྒྱུད་ལ་ལྟུང་བ་དང་ད་ཉེས་པ་མང་པོ་འབྱུང་གི་རེད་བ། དཔེར་ན་དགེ་བསྙེན་གྱི་སྡོམ་པ་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་དགེ་བསྙེན་གྱི་བསླབ་བྱ་ལྔ་ངོས་འཛིན་ནས། བསླབ་བྱ་ལྔ་དེ་ངོས་འཛིན། ཨ་ནི་དགེ་བསྙེན་གྱི་སྡོམ་པའི་གི་ཨ་ནི་མི་མཐུན་ཕྱོགས་ལྔ་ཡོད་རེད། འདི་ཚོ་པ་ངོ་ཤེས་ནས་སྤངས་པའི་ཐོག་ནས་ཨ་ནི་ཚུལ་ཁྲིམས་རྣམ་པར་དག་པོ་སྲུང་བ་ཡིན་ན། ཨ་ནི་ཚུལ་ཁྲིམས་དེ་འདྲའི་ཚུལ་ཁྲིམས་དེ་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་གི་ཨ་ནི་རྒྱུ་དེ་འདྲས་འགྲོ་ཡིན་ཙང་། ཨ་ནི་ཅིག་མི་ཤེས་པ་མ་ཡིན་པ་ཤེས་པའི་ཐོག་ནས་སོ་སོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཤེས་པའི་ཐོག་ནས་སྲུང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ། དང་པོ་དེ་བྱས། ད་དེ་ནས་ཀྱི་བག་མེད་པ། སྤྱིར་བཏང་ང་ཚོ་དངོས་གནས་བྱས་ན་ང་ཚོ་ཨ་ནི་དྲན་ཤེས་བག་ཡོད་བསྟེན་པ་ཟེར་བ། བག་ཡོད་བསྟེན་དགོས་རེད། ད་ང་ཚོ་ཅིག་སྡོམ་པ་ག་རེ་ཞུ་ནས་དགེ་བསྙེན་སྡོམ་པ་དང་ག་རེ་ཞུ་ནས་ཡང་ཨ་ནི་བག་ཡོད་ཚུལ་བཞིན་བསྟེན་དགོས་རེད། བག་ཡོད་ཟེར་མཁན་དེ་ཅིག་སོ་སོའི་རྒྱུད་ལ་སྡོམ་པ་ཞུ་ཕྱིན་ཆད་ཨ་ནི་ཉལ་འདུག་སྤྱོད་གསུམ་ལོ། ཉལ་བ་དང་འགྲོ་བ་འདུག་པ་ལངས་པ་ག་རེ་ཡིན་ནས་ཡང་ཨ་ནི་ཅིག་ཟ་མ་འདྲ་མི་འདྲ་ལོངས་སྤྱོད་པའི་དེ་འདྲའི་སྐབས་ལ་ཡང་ཨ་ནི་སོ་སོའི་སྡོམ་པའི་གི་བསྲུང་བྱ་སྡོམ་བྱ་ཅིག་མ་བརྗེད་པ་བྱས་དྲན་ནས་ཡ། ཨ་ནི་ཅིག་ཡང་ནས་ཡང་དུ་དྲན་ནས། དྲན་པའི་རྐྱེན་གྱིས་ཨ་ནི་དྲན་པ་ཤེས་བཞིན་ཨ་ནི་དེ་ཀུན་ལ་ངོ་ཚ་ཤེས་པ་ཁྲེལ་ཡོད་པ་དེ་འདྲས་བྱུང་བ་ཡིན་ན། ཨ་ནི་བག་མེད་མ་ཡིན་པ་ཨ་ནི་བག་ཡོད་བསྟེན་པའི་སྒོ་ནས་ཨ་ནི་སོ་སོའི་རྒྱུད་ལ་སྡོམ་པ་སྲུང་སྟངས་དེ་འདི་འདྲས་རེད་ཟེར་བ། ད་དེ་ནས་ཀྱི་གསུམ་པ་དེ་ལ་ཉོན་མོངས་པ་མང་བའི་ལྟུང་བ་སྐྱེ་བའི་སྒོ་ཟེར་བ། དེ་འདྲས་ཀྱི་མར་བཀག་ནས་ཨ་ནི་སོ་སོའི་རྒྱུད་ལ་ཉོན་མོངས་ཆ་ང་ཆུང་ངུ་ག་འདྲས་སྐྱེས་ནས་ལུས་ངག་གི་ཀུན་སྤྱོད། ཅིག་སྲོག་གཅོད་པ་མི་གཙང་བ། སྲོག་གཅོད་པ་ལ་སོགས་པ་ཕྲ་མ་རྫུན། དེ་འདྲའི་ཆུང་ཆུང་ག་འདྲས་སྐྱེས་ན་ལམ་སང་དེ་ལ་གོ་བརྡ་བྱས་ནས་ཨའོ་འདི་འགྲིག་གི་མ་རེད་ཨ། འདི་ངས་ དགེ་བསྙེན་གྱི་སྡོམ་པ། བསྙེན་གནས་ཀྱི་སྡོམ་པ་དེ་འདྲའི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡིན་ཟེར་ལམ་སང་ཡ་དྲན་ཤེས་བསྟེན་ནས། ཨ་ནི་དེ་འདྲའི་ཁོ་ལ་བཀའ་དམ་བྱེད་དགོས་རེད་ཟེར་བ། དེ་འདྲས་བྱས་པ་ཨ་ནི་ཚུལ་ཁྲིམས་དེ་རྒྱུན་དུ་གནས་ནས་ཨ་ནི་ཡ་ཚུལ་ཁྲིམས་གོང་འཕེལ་འགྲོ་ནས་ཨ་ནི་སོ་སོའི་རྒྱུད་ལ་བསོད་ནམས་ཚོགས་རྒྱ་ཆེན་པོ་བསགས་ཡོང་དགོས་ཟེར་བ། ད་དེ་ནས་བཞི་པ་དེ། མ་གུས་པར་ལྟུང་བ་སྐྱེད་པའི་སྒོ། རྩ་བའི་གི་ང་རང་ཚོ་ཆོས་གང་འདྲ་ཞིག་བྱེད་ན་ཡང་ཨ་ནི་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་ཡ་ཅིག་དཔང་པོར་བཞག་ནས། ལྷག་པར་དུ་ད་སྡོམ་པ་འདི་འདྲ་ཡིན་པ་ཡིན་ན་ཨ་ནི་ཅིག་མཁན་སློབ་མཁན་པོ་དང་སློབ་དཔོན། སྔགས་ཀྱི་སྡོམ་པ་འདི་འདྲ་ཡིན་ན་ཨ་ནི་ཅིག་གསང་སྔགས་ཀྱི་དཀྱིལ་འཁོར་གྱི་ལྷ་ཚོགས། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་འདྲའི་ཅིག་སྐུ་མདུན་ནས་ད་ང་རང་ཚོ་ཅིག་སྡོམ་པ་ཐོབ་ཀྱི་འདུག་དེ་འདྲའི་ཡིན་པ་སྡོམ་པ་ཞུས་ནས་ཐོབ་ནས། སོ་སོ་འདི་འདྲའི་འདི་ལ་ཨ་ནི་མ་གུས་པ་མ་ཡིན་པར་གུས་པ་བྱས་ནས་དད་པ་དང་ཡིད་ཆེས། འདི་འདྲས་བྱས་པ་ཡིན་ན་ཨ་ནི་སྡོམ་པ་དེ་གོང་འཕེལ་འགྲོ་ཡ་འདི་ཡོང་གི་རེད། དཔེར་ན་ལམ་རིམ་ཆེན་པོའི་ནང་ལ་ག་རེ་གསུངས་རེད་ཟེར་ན། མ་གུས་པ་ཟེར་བ། སོ་སོའི་རྒྱུད་ལ་དགེ་བསྙེན་གྱི་སྡོམ་པ་རྣམ་པར་དག་པ་ཡོད་ན་དེ་འདྲའི་དགེ་བསྙེན་གྱི་སྡོམ་པ་དེ་ཡང་། སངས་རྒྱས་བཅོམ་ལྡན་འདས་ད་དགོངས་པ་རྫོགས་ནས་ལོ་ཅིག་2000་ལྷག་འགྲོ་བསྡད་ན་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚབ་འདྲ་བོ་མཚོན་ཡ། དེ་འདྲའི་དགོངས་པ་བཞེས་དགོས་ཡ། སོ་སོའི་རྒྱུད་ཀྱི་སྡོམ་པ་དེ། ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས། དེ་འདྲའི་ཡིན་པའི་ཅིག་དགོངས་པ་བཞེས་དགོས་ཡ། དེ་འདྲའི་བྱས་པ་ཡིན་ན། ཨ་ནི་སོ་སོ་སྡོམ་པ་ལ་མ་གུས་ཡིན་པ་གུས་པ་བྱེད་པ། སོ་སོའི་རྒྱུད་ལ་དགེ་བསྙེན་གྱི་སྡོམ་པ་དང་བསྙེན་གནས་སྡོམ་པ་དེ་འདྲ་སྣ་ཁ་ཅིག་སྐྱེས་ན་ཡང་། ཨ་ནི་མ་འོངས་པ་ལ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་དགེ་རྩ་ཆེན་མོ་ཅིག་བཞག་ཡ་འདི་འདྲའི་གསུངས་འདུག་དཔེ་གུས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ལས་དགོངས་ཏེ་འདི་ལམ་རིམ་ཆེན་མོ་མ་རེད་ད་ཡང་ལམ་རིམ་རྣམ་གྲོལ་ལམ་སྦྱང་རེད་རོ། འོ་འདི་ཡང་ལམ་རིམ་ཆེན་མོ་ལྟ་ག་བྱས་མ་རག་ག་བྱས་ན། འོ་ད་འདི་ནས་ཀྱི་རྩ་བའི་གི་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་ཅིག་བདེ་སྐྱིད་ཟེར་མཁན་ཅིག་ནམ་རྒྱུན་བསམ་བཏང་དགོས་རེད་བ། ད་བདེ་སྐྱིད་ཟེར་མཁན་དེ་གཙོ་བོ་བདེ་སྐྱིད་བྱུང་དང་མ་བྱུང་དེ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རག་ལས་ཀྱི་འདུག་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་བ་ཡིན་ན། ཨ་ནི་སོ་སོའི་རྒྱུད་ལ་བདེ་སྐྱིད་དངོས་གནས་དྲང་གནས་ད་ཡོད་པ་རེད་ཟེར་བ། མི་དགེ་བཅུ་སྤོང་གི་ད་རེད། མི་དགེ་བཅུ་སྤོང་ཚུལ་ཁྲིམས་ད་དེ་འདྲའི་གི་མི་དགེ་བཅུ་སྤོང་ཚུལ་ཁྲིམས་ནང་ནས་ཀྱི་ལུས་ངག་གི་སྤོང་བ་བདུན། ལུས་ཀྱི་ཨ་ནི་གསུམ་དང་ཨ་ནི་ངག་གི་བཞི། དེ་འདྲའི་ཅིག་རྣམ་པར་དག་པ་ཅིག་སྲུང་བ་ན་ཨ་ནི་མིའི་སྤྱི་ཚོགས་ནང་ལ་ཨ་ནི་སོ་སོ་སེམས་པ་ལྷོད་ལྷོད་དངངས་སྐྲག་མེད་པ་ཅིག་སེམས་སྐྱིད་པོ་ཡོང་ཡ་ལ་ཆགས་ཀྱི་ཡོད་རེད་ཟེར་བ། ང་རང་ཚོ་ལུས་ངག་གི་ཀུན་སྤྱོད་དཔེར་ན་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་སྤྱོད་པ། ཨ་ནི་ངག་གི་རྫུན། ཕྲ་མ། ཚིག་རྩུབ། དེ་འདྲའི་གི་མིའི་སྤྱི་ཚོགས་ནང་ལ་ལུས་ངག་གི་དེ་འདྲའི་སྡུག་ཅག་དེ་འདྲའི་ཨ་ནི་བེད་སྤྱོད་བཏང་པའི་རྐྱེན་གྱིས་ཕྱི་ལོགས་ཀྱི་དགྲ་མང་པོ་ཅིག་སོ་སོར་བཟོ་གི་ཡོད་རེད། ཁ་བདེ་མ་བཟོ་ཕར་ལབ། ངག་གི་ཚིག་རྩུབ་སྨྲ། ཨ་ནི་ལག་པས་བདེ་མ་བཟོ་ཕར་གཞུས། རྐུ་མ་བརྐུས། དེ་འདྲའི་གི་རྐྱེན་པས། ཨ་ནི་སོ་སོ་རྒྱུད་ལ་མི་གི་དགྲ་མང་པོ་བཟོས། སོ་སོ་གི་དགྲ་མང་པོ་བཟོས་པ་ཡིན་ན་ཨ་ནི་སོ་སོ་ཡིན་ན་མ་སྐྱིད་པ། ག་པར་ལྟ་ན་ཡང་ཅིག་སོ་སོ་དགྲ་མཐོང་དེ་ཉིད་གྲོགས་པོ་མེད་རྒྱུ། དེ་འདྲའི་དེ་མིའི་སྤྱི་ཚོགས་ནང་ལ་ཡོང་བསྡད་འདུག་དེ་འདྲའི་གི་མི་གང་ག་གི་ཚུར་དགའ་སྣང་བྱེད་ཡ་གྲོགས་པོ་འདྲེ་ཡ། དེ་འདྲའི་བཟོས་ན་ཨ་ནི་ལུས་ངག་གི་ཀུན་སྤྱོད་དཔེར་ན་བདུན་འདུག་བ། གཙོ་བོ་ད་གཙོ་བོ་མིའི་ཀུན་སློང་ཡོད་དེ་རེད་བ། ཡིན་ནའི་ཀུན་སློང་ཡོད་ནས་ཀྱི་ཁ་ན་འདྲ་མི་འདྲ་ལབ་ཡ། ལུས་ངག་གི་འདྲ་མི་འདྲ་བྱེད་ཡ། འདུ་ཚོགས་དེ་དང་དེ་ཚུལ་ཁྲིམས་ཅིག་སྲུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་དེ་ད་ཅིག་འདི་སྒང་ལ་ཨ་ནི་ཏིང་ངེ་འཛིན་ཨ་ནི་ཤེས་རབ་སྒྲུབ་ཡ་གི་ད་ཅིག་རྨང་གཞི་འདྲ་ཆགས་ཀྱི་ཡོད་རེད་ཟེར་བ། ད་སྡོམ་པ་ག་རེ་ཅིག་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་མ་ཟ་དགོས་ཀྱི་ཡོད་རེད་ཟེར་བ། དཔེར་ན་ཅིག་གསང་སྔགས་ཀྱི་སྡོམ་པ་ཞུས་ན་ཡང་ཨ་ནི་མི་དགེ་བཅུ་སྤོང་ཚུལ་ཁྲིམས་དེ་ངེས་པར་དུ་དགོས་འདུག་དེ་ག་ནི་བྱང་ཆུབ་སེམས་དཔའི་སྡོམ་པ། དེ་ག་ནང་བཞིན་གྱི་དགེ་བསྙེན་གྱི་སྡོམ་པ། བསྙེན་གནས་ཀྱི་སྡོམ་པ། ཨ་ནི་ཅིག་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཟེར་ཡང་ག་རེ་དགོས་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ངེས་པར་དུ་དགོས་ཀྱི་རེད། ད་དེ་འདྲ་ཡིན་ན་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་བ་ཡིན་ན་ཨ་ནི་ཟུར་དུ་ཅིག་དགེ་བསྙེན་གྱི་སྡོམ་པ་ཟེར་གནས་དགོས་ཡ་མི་འདུག་ཨ་ཟེར་བ། མི་དགེ་བཅུ་སྤོང་ཚུལ་ཁྲིམས་ནང་ལ་ཡང་ཨ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། འདི་འདྲའི་འདུག་ཨ་ཟེར་བ། ཨ་ནི་ལོགས་སུ་གནས་དགོས་ཡ་མི་འདུག་འདི་འདྲའི་དགོངས་པ་བཞེས་སྲིད་ཀྱི་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་མཁན་དེ་ནམ་རྒྱུན་ང་རང་ཚོ་ཅིག་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་བ་ལ་ཨ་ནི་ཅིག་བླ་མ་དང་སློབ་དཔོན་མར་བསྟེན་ནས་ཨ་ནི་ཅིག་ཁས་ལེན་དམ་བཅའ་ཞུ་དགོས་གལ་ཡོད་མ་རེད་ཟེར་བ། ད་ལྟ་དགེ་བསྙེན་གྱི་སྡོམ་པ་དང་དེ་འདྲ་ཡིན་ན། ཨ་ནི་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་སྲུང་བའི་སྟེང་དུ། ཨ་ནི་ང་བསླབ་གཞི་ལྔ་ཡང་དག་པར་བསླབ་ཀྱི་ཡིན་ཟེར་ན། ཨ་ནི་བླ་མ་ལ་དགོངས་གསོལ། སློབ་དཔོན་དང་མཁན་པོ་ལ་དགོངས་གསོལ་དངོས་སུ་ཞུས་ནས། ཨ་ནི་དེ་འདྲའི་ཁས་ལེན་དམ་བཅའ་བྱས་ནས། ཇི་སྲིད་འཚོ་ཡི་བར་དུ་དེ་འདྲའི་ཁས་ལེན་བྱེད་ཀྱི་འདུག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ལ་ང་ཚོ་ཅིག་ཇི་སྲིད་འཚོ་ཡི་བར་དུ་ཟེར་ཁས་ལེན་ཁས་ཞུ་བ་གང་ཡང་མི་འདུག་ཨ་ཟེར་བ། འདི་ཁྱད་པར་འདི་ཕྱེ་བ་རེད་ཟེར་བ། དཔེར་ན། སྡོམ་པའི་ཁྲིམས་དང་ཨ་ནི་འཇིག་རྟེན་པའི་ཁྲིམས་ཟེར་བ། སྡོམ་པའི་ཁྲིམས་ཟེར་དུས་སྒང་ལ། ཨ་ནི་ད་ང་ཚོ་བསྙེན་གནས་ཀྱི་སྡོམ་པ་འདྲ་བོ་ཡིན་ན། ཨ་ནི་བསྙེན་གནས་ཡན་ལག་བརྒྱད་སྲུང་དགོས་ཡ། དགེ་བསྙེན་ཡིན་ན། ཨ་ནི་ལྔ་སྲུང་བ་དེ་འདྲ་ཡོང་འདུག་བ། འདི་ཁས་ལེན་དམ་བཅའ་ཞུས་ནས་སྲུང་ཡ་དེ་རེད་བ། ད་འཇིག་རྟེན་པའི་ཁྲིམས་ཟེར་དུས་སྒང་ལ། ཁྱོད་རང་མི་བསད་ཆོག་གི་མ་རེད་ད། ཨ་ནི་མི་བསད་ན་ཁྱོད་རང་བཙོན་ཁང་ནང་འགྲོ་དགོས་རེད། འདི་འདྲས་ཅིག་ལབ་པ་ཡིན་ན། ཕར་ཕྱོགས་ཨ་བོ་ངས་བཙོན་ཁང་འགྲོ། མི་བསད་ན་བཙོན་ཁང་འགྲོ། ངས་རྐུ་མ་བརྐུས་ན་བཙོན་ཁང་འགྲོ། ཆད་པ་ང་ལ་ཉེས་རྡུང་རག་གི་རེད་བསམ་ནས། དེ་འདྲས་ཅིག་ཁོ་མི་མ་བསད་པ་དང་རྐུ་མ་མ་བརྐུ་བ་ཙམ་གྱིས་ཁོ་རྒྱུད་ལ་དེ་འདྲའི་དགེ་བ་འགྲོ་གི་མ་རེད། དགེ་བ་ཡོང་ཁག་པོ་རེད་ཟེར་བ། ད་འདི་ནས་ཀྱི་བསྙེན་གནས་ཟེར་རོ། བསྙེན་གནས་ཡན་ལག་བརྒྱད་པ། ཨ་ནི་རྩ་བ་བཞི་དང་། ཨ་ནི་ཡན་ལག་བཞི་སྤངས་པའི། ཨ་ནི་གཅིག་དུས་ཕྱིན་ན་ཉིན་ཞག་གཅིག་གི་སྡོམ་པ། དེ་འདྲས་ཅིག་ཞུ་ཡ་དེ་ལ་ཨ་ནི་བསྙེན་གནས་ཀྱི་སྡོམ་པ། ད་ནམ་རྒྱུན་ཡིན་ན་གཞུང་ཆེན་མོའི་ནང་ལ། ཨ་ནི་བསྙེན་གནས་ཀྱི་སྡོམ་པ་དེ་ཨ་ནི་སོ་སོར་ཐར་པའི་སྡོམ་པ་མཚན་ཉིད་པ་མ་རེད། དེ་འདྲས་ཅིག་གསུང་ཡ་ཡོད་རེད། བསྙེན་གནས་སྡོམ་པ་རེད་པ། བསྙེན་གནས་སྡོམ་པ་དེ་ཨ་ནི་ཅིག་ཁོ་ལ། ཨ་ནི་བསྙེན་གནས་སྡོམ་པ་དེ་ལ་ཨ་ནི་ཕོ་མོ་གཉིས་དབྱེ་བ་ཕྱེ་ཡོད་མ་རེད། རྩ་བའི་དགེ་བསྙེན་སྡོམ་པ་ཡིན་ན་ཨ་ནི་དགེ་བསྙེན་མ། དགེ་བསྙེན་ཕ། ཨ་ནི་དགེ་སློང་དེ་ག་ནང་ཡོང་འདུག་ཨ། བསྙེན་གནས་སྡོམ་པ་དེ་ལ་ཨ་ནི་བསྙེན་གནས་ཕ་མ་གཉིས་བགྲང་གི་མ་རེད། ཕྱོགས་གཅིག་བསྙེན་གནས་སྡོམ་པ་ཟེར་བགྲང་གི་རེད། རྒྱུ་མཚན་ག་རེ་ཟེར་ན། བསྙེན་གནས་སྡོམ་པ་དེ་ཉིན་ཞག་གཅིག་གི། ད་ཉིན་ཞག་གཅིག་གི་དུས་ཉིན་ཞག་གཅིག་གི་སྡོམ་པ་ཡིན་པ་ཡིན་ཙང་བགྲང་གི་མ་རེད། ཕྱོགས་གཅིག་ནས་ཁོ་ཨ་ནི་སོ་ཐར་གྱི་སྡོམ་པ་རིགས་བདུན་གྱི་ནང་ནས་ཨ་ནི་སྡོམ་པ་ཏོག་ཙམ་དམན་པ་འདྲ་བོ་ཞིག་ཡིན་ཙང་། ཨ་ནི་ཕོ་མོ་གཉིས་དབྱེ་བ་ཕྱེ་གི་མ་རེད། འདི་འདྲའི་གསུང་མཁན་ཅིག་ཡོད་རེད། རྩ་བའི་གི་བསྙེན་གནས་སྡོམ་པ་དེ་ཨ་ནི་སོ་སོར་ཐར་པའི་སྡོམ་པ་མཚན་ཉིད་མ་ཡིན་པའི་རྒྱུ་མཚན་གཅིག་ག་རེ་དྲན་དགོས་ཟེར་ན། ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་སྐབས་སུ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་དེ་ལ་སོ་སོར་སྡོམ་པ་རིགས་བདུན། སོ་སོར་སྡོམ་པ་ཨ་ནི་རིགས་བདུན་དང་ལྡན་པ་ཅིག་དེ་འདྲའི་སོ་སོར་སྡོམ་པ་རིགས་བདུན་ཟེར་ཡིན་ད། དགེ་བསྙེན་ཕ་མ་གཉིས་སྡོམ་པ་འགྲིག་གོ་རེད། ཨ་ནི་དགེ་ཚུལ་ཕ་མ་དགེ་སློང་དེ་འདྲའི་སྡོམ་པ་ལྡན་མཁན་ཅིག་དགོས་མ་གཏོགས་ཅིག་ཨ་ནི་སོ་སོར་ཐར་པའི་རིགས་བདུན་གྱི་སྡོམ་པ་མ་ལྡན་པ་ཅིག་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡ་ཡོད་མ་རེད། བསྙེན་གནས་སྡོམ་པ་དེ་བབ་ཀྱི་འདུག་ཨ། ད་རྒྱུ་མཚན་འདི་དྲན་དགོས་ནམ་རྒྱུན་རེད་བ། ཧོ་དེ་གསུངས་ད། ད་འདི་ནས་ཀྱི་ད་ལྟ་ཇོ་བོ་རྗེ་གིས་མཛད་པའི་བྱང་ཆུབ་ལམ་སྒྲོན་རྩ་བའི་གི་དབྱིན་ཇི་ཐོག་ལ་ད་རྒྱ་ཡིག་ཐོག་ལ་ཡོད་རྒྱུ་རེད། ཡང་རྣམ་པ་ཚོ་གཟིགས་པའི་སྐབས་ལ་འདི་ག་འདྲས་ནས་དྲན་སྲིད་ཀྱི་རེད་བ་ཟེར་བ། བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་དེ་ལ་ཡིན་གཅིག་མིན་གཅིག་སོ་ཐར་སྡོམ་པ། ཨ་ནི་རིགས་བདུན་དེ་ངེས་པར་དགོས་དགོས་ཡ། དེ་འདྲས་ཡིན་ན་ཨ་ནི་ཅིག་ལྷ་དང་ཀླུ་གི་རྟེན་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་ཡ་ཡོད་མ་རེད་པས། ཨ་ནི་ད་ལྷ་དང་ཀླུའི་རྟེན་ལ་སོ་ཐར་སྡོམ་པ་སྐྱེ་ཡ་ཡོད་མ་རེད་ཟེར་བ། སོ་ཐར་སྡོམ་པ་སྐྱེ་ཡ་ཡོད་མ་རེད། སོ་ཐར་སྡོམ་པ་སྐྱེ་བའི་རྟེན་དེ་ལ་ཕལ་ཆེར་མི་ཡིན་དགོས་འགྲོ་ཅིག་རེད། དེ་འདྲའི་ཅིག་པ་དོགས་པ་སླེབས་པ་ཡིན་ན། ད་འདི་ལ་གཞུང་མང་པོ་ཅིག་གིས་ཨ་ནི་རྟེན་ཁྱད་པར་ཅན་མིའི་དབང་དུ་བྱས་པ་རེད་ཟེར་བ། ཡིན་གཅིག་མིན་གཅིག་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ལ་ཨ་ནི་སོ་ཐར་རིགས་བདུན་རྟེན་ཅན་རེད། རིགས་བདུན་གང་རུང་ཡིན་དགོས་མ་རེད། དཔེར་ན། ཨ་ནི་རྟེན་ཁྱད་པར་ཅན་མིའི་དབང་དུ་བྱས་པ་ཡིན་ན། ཨ་ནི་མི་དགེ་བསྙེན་གྱི་སྡོམ་པ་ལྡན་མཁན་གཅིག་ཨ་ནི་དེ་གི་སྟེང་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་ཡ་ཡོད་བ། དེ་འདྲའི་དགོངས་པ་མ་གཏོགས་ཅིག་ཨ་ནི་ངེས་པར་དུ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ལ་སོ་ཐར་སྡོམ་པ་རིགས་བདུན་དགོས་ཡ་ཡོད་མ་རེད། གང་ཡང་རུང་ཞིག་རོ། འོ་དེ་གསུངས་ནས། ད་དེ་ནས་ཀྱི་བསྙེན་གནས་སྡོམ་པའི་གི་ངོ་བོ། བསྙེན་གནས་སྡོམ་པའི་ངོ་བོ་ག་རེ་ཟེར་ན། ཨ་ནི་སྤང་བྱ་ཡན་ལག་བཞི་དང་ཨ་ནི་རྩ་བའི་བཞི། དེ་འདྲའི་སྤངས་པའི་རབ་ཏུ་ཕྱེ་བ་ད་ཉིན་ཞག་གཅིག་གི་སྡོམ་པ་ཅིག་ལ་ཨ་ནི་བསྙེན་གནས་སྡོམ་པ་ཟེར་བ། ད་སྤང་བྱ་འདི་ལས་མང་ང་ཅིག་རྫུན་ཕྲ་མ་འཁྲིག་རྩོད་འདི་ཚོ་སྤང་ཆོག་གི་རེད། ད་ཡིན་གཅིག་མིན་གཅིག་ཅིག་བདུན་ལས་ལྷག་པ་སྤང་ཆོག་མ་རེད་ཅེས་པ་གང་ཡང་མ་རེད། ཉུང་མཐའ་ལ་བསྙེན་གནས་ཀྱི་སྡོམ་པ་རྣམ་པར་དག་པ་ཅིག་ཉིན་ཞག་གཅིག་གི་སྡོམ་པ་རྣམ་པར་གནས་པ་འདི་བདུན་དེ་ངེས་པར་དུ་ད་ཉིན་ཞག་གཅིག་སྲུང་ཐུབ་པ་བྱེད་དགོས་རེད་ཟེར་བ། ད་འདི་སྐད་ལ་ནམ་རྒྱུན་ང་རང་ཚོ་ག་རེ་སྲུང་ན་ཡང་ཨ་ནི་ཅིག་ཡག་ག་མ་གཏོགས་ཅིག་ ཕུན་སུམ་ཚོགས་པའི་ད་ཡན་ལག་རེད་བ་ཟེར་བ། ད་བསྙེན་གནས་ཀྱི་སྡོམ་པའི་ལེན་ས་ཡུལ་ཅིག་དགོས་རེད་བ་ཟེར་བ། ཡུལ་དེ་ལ་ད་ཅིག་དགེ་སློང་དགེ་ཚུལ། ཨ་ནི་དགེ་བསྙེན་གྱི་སྡོམ་པ་རྣམ་པར་དག་པ་ཅིག་ད་བསྙེན་གནས་ཀྱི་ཆོ་ག་ཤེས་མཁན་ཅིག་འདི་འདྲས་ཅིག་གནས་ན་འགྲིག་དགོས་ཟེར་བ་ཟེར་བ། ད་འདི་ལ་ཁ་ཤས་ཀྱིས་བསྙེན་གནས་སྡོམ་པ་འདི་ཚོ་ཡང་ཅིག་རྟེན་གྱི་དྲུང་ནས་གནས་ཆོག་གི་རེད། དེ་འདྲས་ཀྱི་གསུང་མཁན་ཅིག་ཡོང་གི་འདུག་ཁ་ཤས་ཀྱིས་ཟེར་ད་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་ཟེར་མཁན་དེ་རྟེན་གྱི་དྲུང་ནས་གནས་ཡོང་མ་རེད། ཁོ་ག་རེ་ཟེར་ན་མཁན་སློབ། ཨ་ནི་མཁན་པོ་དང་སློབ་དཔོན་འདི་འདྲའི་སྐུ་མདུན་ནས་ངེས་པར་ལེན་དགོས་རེད། འདི་འདྲའི་གི་ད་ཡོང་འདུག་རོ། གནས་ཚུལ་རོ། འོ་འདི་ཞུ་འདུག་རོ། ད་ལྟ་ན་བསྙེན་གནས་ཀྱི་སྡོམ་པ་དེ་ཨ་ནི་ཅིག་རྟེན་གྱི་སྐུ་མདུན་ནས་ལེན་ཆོག་གི་ཡོད་དམ་མེད། འོ་འདི་དེ་ཡང་རྣམ་པ་ཚོ་གཞུང་མ་མི་ད་ཅིག་ཨ་ནི་བླ་མ་འདི་འདྲའི་ཕེབས་འདི་འདྲའི་ག་ཡང་བཀའ་འདྲི་ཞུ་ན་ཡག་པོ་ཡོད་རེད་ཟེར་བ། ད་ངས་འདི་ཐག་ཆོད་མེད་ཟེར་བ། རྩ་བའི་གི་འདུལ་བའི་ནང་ལ་ད་ལྟ་ད་དགེ་བསྙེན་གྱི་སྡོམ་པ་འདི་ཚོ་ཡིན་ན་འདུལ་བའི་གི་ནང་ལ་ཁོ་གི་དབྱེ་བ་ཁ་སང་ཞུས་ཡིན་པ་བདུན་བརྒྱད་ཅིག་ཡོད་རེད། ད་ལྟ་བསྙེན་གནས་ཀྱི་འདུལ་བའི་སྐབས་སུ་བསྙེན་གནས་ཀྱི་སྐོར་ལ་དེ་ཙམ་གསལ་པོ་གང་ཡོད་མ་རེད། ཡིན་ནའི་གི་ད་འདི་ཁུངས་འདི་བསྟུན་ནས་བླ་མ་མང་པོ་ཅིག་ཆོ་ག་བསྙེན་གནས་ཀྱི་སྡོམ་པ་ལེན་དང་ཆོ་ག་ད་ཅིག་འདྲ་མི་འདྲ་ཏོག་ཙམ་མི་འདྲ་མི་འདྲ་ཡོང་གི་ཡོད་རེད་ཟེར་བ། So སྤང་བྱ་གཅིག་རེད། སྤང་བྱ་བསྲུང་བྱ་བརྒྱད་གཅིག་པ་གཅིག་རྐྱང་རེད་ཟེར་བ། ད་རྟེན་འདི་རེད། རྟེན་ཟེར་མཁན་དེ་སོ་སོ་བསྙེན་གནས་ཀྱི་སྡོམ་པ་ཉིན་ཞག་གཅིག་གི་སྡོམ་པ་ཨ་ནི་ཅིག་ཁས་ལེན་མཁན་སྲུང་མཁན་དེ་རྟེན་དེ། རྟེན་དེ་ལ་ཁྱད་ཆོས་ག་རེ་ཅིག་དགོས་རེད་ཟེར་ན། ད་མི་ཡིན་པ་དེ་སྐྱེས་པ་ཕོ་མོ་གང་རུང་རེད་བ། སྤྱིར་བཏང་ནས་ཅིག་དུད་འགྲོ་འདི་འདྲའི་རིགས་ལ་ཁ་ཤས་ཀྱིས་ཟེར་ད་ཀླུ་འདི་འདྲའི་གི་ཡང་ཅིག་བསྙེན་གནས་ཀྱི་སྡོམ་པ་དང་ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་འདྲ་ཅིག་ཡོད་རེད། དེ་འདྲའི་ཡང་གསུང་མཁན་རིགས་ཡོང་འདུག་ད་དེ་ཚོ་ད་ག་རེ་ཡིན་མིན་ཧ་མ་སོང་བ། རྟེན་སོ་སོ་ཡིན་ན་ཡང་ཨ་ནི་ཅིག་པ་བསྙེན་གནས་ཀྱི་སྡོམ་པ་སྐྱེ་ཡག་གི་བར་ཆད་དང་བྲལ་བ་ཅིག་དགོས་ཀྱི་རེད་ཟེར་བ། ད་རྟེན་འདི་ལ་འདུལ་བ་ནང་ལ་འདི་འདྲས་གསུངས་ཡོད་རེད་ད། ཨ་ནི་བསྙེན་གནས་སྐྱེ་བའི་རྟེན་འདི་ལ་ཨ་ནི་ཟ་མ་དང་མ་ནིང་ཨ་ནི་རྒྱུད་ལ་བསྙེན་གནས་སྡོམ་པ་སྐྱེ་ཡ་ཡོད་རེད། ཨ་ནི་ཁོ་ལ་བསྙེན་གནས་ཀྱི་སྡོམ་པའི་མིང་ཐོབ་ཀྱི་རེད། ཨ་ནི་དགེ་བསྙེན་གྱི་སྡོམ་པ་ཟེར་མཁན་དེ་ཟ་མ་དང་མ་ནིང་དེ་ལ་དགེ་བསྙེན་གྱི་སྡོམ་པ་ཐོབ་ན་ཡང་ཨ་ནི་ཁོ་ལ་དགེ་བསྙེན་གྱི་སྡོམ་པའི་ཟེར་མིང་ཐོབ་ཀྱི་མ་རེད། ད་འདི་ཨ་ནི་སེམས་ཙམ་པའི་གི་འཕགས་པ་ཐོགས་མེད་ཀྱིས་མཛད་པའི་རྣམ་པར་གཏན་ལ་ཕབ་པའི་འདུལ་བའི་སྐབས་སུ། ཨ་ནི་ཟ་མ་དང་མ་ནིང་རྒྱུད་ལ་ད་དགེ་བསྙེན་བསྙེན་གནས་ཀྱི་སྡོམ་པ་དང་བསྙེན་གནས་སྡོམ་པ་ཐོབ་པ་གསུངས་ཡོད་རེད། ཡིན་ན་ཡང་ཨ་ནི་ཅིག་ད་བྱེ་བྲག་སྨྲ་བའི་གི་ཨ་ནི་ཟ་མ་དང་མ་ནིང་རྒྱུད་ལ་དགེ་བསྙེན་སྡོམ་པ་རྩ་བ་སྐྱེ་བ་ཡོད་མ་རེད། ཟ་མ་དང་མ་ནིང་དེ་ཨ་ནི་དགེ་བསྙེན་གྱི་སྡོམ་པའི་ཞིང་ཁོ་རང་རིག་མ་སྐྱེ་བའི་རྟེན་ཁོ་རང་རེད་དགོས་མ་རེད། དེ་འདྲའི་བཀག་ཡོད་རེད་ཟེར་བ། ད་དེ་ནས་ཀྱི་ང་རང་ཚོ་དང་པོ་དེ་བསྙེན་གནས་སྡོམ་པ་ཅིག་སྒྲུབ། ཨ་ནི་དགེ་བསྙེན། ཨ་ནི་དེ་ནས་བྱང་ཆུབ་སེམས་དཔའ་གསང་སྔགས་སྡོམ་པ་དེ་འདྲའི་མང་པོ་ད་དགེ་སློང་དགེ་ཚུལ་དང་ང་མོ་ག་ཞུ་བ། དེ་འདྲའི་ཅིག་ང་ཚོ་ད་ནམ་རྒྱུན་ལུས་རྟེན་ང་རང་ཚོ་ལུས་རྟེན་འདི་ཆགས་བསྡད་རེད་ཟེར་བ། ལུས་རྟེན་འདི་ཆགས་བསྡད་དགོས་རེད། དེ་འདྲ་ཡིན་ན་སྡོམ་པ་གནས་སྟངས་དེ་ཚོ་ག་འདྲའི་གནས་ཀྱི་རེད་ཟེར་ན། ཨ་ནི་བསྙེན་གནས་སྒྲུབ་ན་འདི་གི་སྟེང་དུ་ཨ་ནི་དགེ་བསྙེན་སྡོམ་པ་སྒྲུབ་ཆོག་རེད། ཨ་ནི་ཅིག་ད་འདི་ནི་རབ་ཏུ་བྱུང་བ་ན་དགེ་ཚུལ་དགེ་སློང་གང་ག་སྒྲུབ་ཆོག་སྡོམ་པ་ད་སྡོམ་པ་གང་ག་ཁ་ཁ་ཁ་གནས་དེ་རེད་ཟེར་བ། ད་མ་དགེ་བསྙེན་སྡོམ་པ་དགེ་བསྙེན་སྡོམ་པ་སྒྲུབ་ས་ནས་སོ་སོའི་རྒྱུད་ལ་ཡོད་ནས་བསྙེན་གནས་སྡོམ་པ་གནས་པ་ཡིན་ན། ཨ་ནི་དགེ་བསྙེན་སྡོམ་པ་གཏོང་འགྲོ་གི་རེད་ཟེར་བ། ཁོ་བསྙེན་གནས་སྡོམ་པ་དེ་ཨ་ནི་སྡོམ་པ་དམའ་བ་ཡིན་ཙང་འདི་རེད་གི་མ་རེད་ཟེར་བ། Okay, so let's say ད་ད་ལྟ་བསྙེན་གནས་ཀྱི་ང་ཚོ་ཞུ་བདེ་བ་མ་གཏོགས་ཅི། ད་རྣམ་པ་ཚོ་མང་ད་དགེ་བསྙེན་སྒྲུབ་ན་ཡག་ཤོས་རེད་ཟེར་བ། དགེ་བསྙེན། དགེ་བསྙེན་སྒྲུབ་ན་ཡག་ཤོས་རེད་ཟེར་བ། འོ་ཙམ་རེད་བ། And therefore, it's best to go for དགེ་བསྙེན vows, right? རེད། ཨ་ནི་བསྙེན་གནས་སྡོམ་པ་གཅིག་སོང་ཡང་དགེ་བསྙེན་སྡོམ་པ། ཨ་ནི་དགེ་བསྙེན་སྡོམ་པ་དཔེར་ན་བསྙེན་གནས་ཀྱི་སྡོམ་པ་དཔེར་ན་ང་ག་རེ་ཟ་སློབ་དཔོན་གྱིས་མར་བརྗོད་དུས་སྒང་ལ། ཨ་ནི་བསྙེན་གནས་ཀྱི་ག་རེ་ཟ་དེ་གཅིག་གསུང་དུ་གསོལ་ལབ་དུས་སྒང་ལ་སོ་སོ་རྒྱུད་ལ་བསྙེན་གནས་སྡོམ་པ་ཐོབ་སོང་བསམ་ནས་དེ་འདྲ་བྱས་པ་ཡིན་ན། ཨ་ནི་དགེ་བསྙེན་སྡོམ་པ་གཏོང་འགྲོ་གི་རེད་ཟེར་བ། ད་དགེ་བསྙེན་སྡོམ་པ་རྒྱུད་ལ་ལྡན་མཁན་ཅིག་གིས་ཨ་ནི་དགེ་ཚུལ་སྡོམ་པ་ཞུ་ན། ཨ་ནི་དགེ་ཚུལ་སྡོམ་པ་གཏོང་འགྲོ་གི་རེད་ཟེར་བ། གཏོང་འགྲོ་གི་རེད། ད་དེ་འདྲ་ཡིན་ན་ཨ་ནི་དགེ་བསྙེན་སྡོམ་པ་དང་བསྙེན་གནས་སྡོམ་པ་ཞུ་མཁན། དགེ་བསྙེན་སྡོམ་པ་དེ་འདྲའི་ཞུ་མཁན་ཅིག་གིས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ། སྔགས་ཀྱི་སྡོམ་པ་ཞུ་ན་གཏོང་གི་ཟེར་འདི་གཏོང་གི་མ་རེད་ཟེར། ཁྱད་པར་ཡོད་རེད་ཟེར་བ། དགེ་བཤེས་ལགས་དགོངས་དག་དགེ་བསྙེན་སྡོམ་པ་ཞུ་མཁན་གྱིས་ དགེ་སློང་དགེ་ཚུལ་སྡོམ་པ། དགེ་ཚུལ་སྡོམ་པ་རེད་བ། དགེ་ཚུལ་སྡོམ་པ། དགེ་ཚུལ་སྡོམ་པ་བླང་བ་ཡིན་ན། རེད་དེ། དགེ་ཚུལ་སྡོམ་པ་དེ་ཉིད་དགེ་ཚུལ་སྡོམ་པ་དེ་ཉིད་ཅིག་གི་དགེ་བསྙེན་སྡོམ་པ་ཞུ་བ་ཡིན་ན་དགེ་ཚུལ་སྡོམ་པ་གཏོང་འགྲོ་གི་རེད་བ། Yeah, yeah. Okay. Yeah. འདི་གཏོང་དགོས་ཡོད་མ་རེད་ཟེར་བ། Yeah. ད་ཁོ་ཚོ་སྡོམ་པ་འདི་ཚོ་ག་འདྲས་གནས་དགོས་རེད་ཟེར་ན། ང་ཚོ་འདི་འདུལ་བ་དཔེ་ཆ་ཤེས་ཡ། ད་ང་ཚོ་གཞུང་ཆེན་མོ་ཤེས་ཡ་ཞིག་འགྲོ་དགོས་རེད་བ། དེ་ག་ཟེར་ན་གཞུང་ཆེན་མོ་ཤེས་ཡ་བྱེད་པ་ཡིན་ན། ཨ་ནི་བསྙེན་གནས་ཀྱི་སྡོམ་པ། ད་དེ་རིང་ཉིན་ཞག་གཅིག་གི་བསྙེན་གནས་སྡོམ་པ་ལས་ཁོའི་རྒྱུད་ལ་དགེ་བསྙེན་སྡོམ་པ་ཡོད་པ་བྱེད། ཨ་ནི་སྐག་གཅིག་ལ་སྐག་ལ་ཐག་པ་འདུག་གསུམ་སྐྱེ་བ་འདི་གི་རེད། དང་པོ་བསྙེན་གནས་སྡོམ་པ་བྱས། ཉིན་ཞག་གཅིག་གི་སྡོམ་པ། ཨ་ནི་དེ་ནས་དགེ་བསྙེན་སྡོམ་པ། དགེ་ཚུལ། ཨ་ནི་དགེ་སློང་འདུག་དཔེར་ན་ཅིག་སྐག་ལ་ཐག་པ་དཀྲི་བ་ནང་བཞིན་བསྡད་ཀྱི་རེད་མ་གཏོགས་ཅིག་ཨ་ནི་ཁོ་ཚོ་གང་ག་སྡོམ་པ་གཅིག་ནས་འདི་གཅིག་གང་ག་མེད་པ་ཆགས་ཀྱི་མ་རེད་ཟེར་བ། ད་བསྙེན་གནས་ཀྱི་སྡོམ་པ་ཉིན་ཞག་གཅིག་གི་དེ་རིང་ཆུ་ཚོད་ཞོགས་ཀའི་ཆུ་ཚོད་5་བསྙེན་གནས་སྡོམ་པ་གནས་རེད་བ། ད་ཉིན་གུང་རྒྱབ་པ་ཙམ་ནས་ཨ་ནི་ཁོ་ཅིག་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་སྤྱོད་པ་དེ་འདྲའི་བྱས་པ་ཡིན་ན། ཨ་ནི་ཁོའི་བསྙེན་གནས་ཀྱི་སྡོམ་པ་དེ་ད་ཅིག་མེད་པ་ཆགས། འདི་འདྲ་ཡིན་ན་ཨ་ནི་དགེ་བསྙེན་སྡོམ་པ་དེ་ཡང་ཨ་ནི་མེད་པ་ཆགས་ཀྱི་རེད་པས། དགེ་བསྙེན་སྡོམ་པ་བསྲུང་བྱ་འདི་ལ་ཨ་ནི་རྩ་བ་བཞི་སྲོག་གཅོད་པ་མ་བྱིན་པ་འདི་འདྲ་ཡོད་རེད་བ་ཟེར་དུས་ག་ལ་འདི་མེད་པ་ཆགས་ཀྱི་མ་རེད། བསྙེན་གནས་ཀྱི་སྡོམ་པ་ཉིན་ཞག་གཅིག་གི་སྡོམ་པ་ལྡན་པའི་སྐབས་ལ་ཁོ་གང་ཟག་ཁོ་ན་བསྙེན་གནས་པ་རེད་ཟེར་བ། ཨ་ནི་དགེ་བསྙེན་གྱི་སྡོམ་པ་དེ་དུས་སྒང་ལ་རེད་རེད། ད་དེ་དགེ་བསྙེན་སྡོམ་གནས་རེད་ག་ས་འདི་དུས་གནས་ཡ་ཡོད་མ་རེད་བ། དེ་དུས་སྒང་ལ་ག་ས། དཔེར་ན་དགེ་བསྙེན་སྡོམ་པ། དགེ་བསྙེན་སྡོམ་པ། དགེ་བསྙེན་སྡོམ་པ་རྒྱུད་ལ་ལྡན་མཁན་ཅིག་དགེ་བསྙེན་སྡོམ་པ་ལྡན་མཁན་ཅིག་གིས། ཨ་ནི་ཁོ་སྲོག་གཅོད་པ་དང་མ་བྱིན་པ་ལེན་པ་འདི་འདྲས་བྱས་ན་དགེ་བསྙེན་སྡོམ་པ་གཏོང་། ཨ་ནི་དེ་འདྲས་ཀྱི་ཁོ་ཡང་དགེ་ཚུལ་གྱི་སྡོམ་པ་གཏོང་གི་རེད་པས། དགེ་ཚུལ་སྡོམ་པ་ནང་ལ་སྲོག་གཅོད་པ་མ་བྱིན་པ་ལེན་པ་བསྲུང་བྱ་ཡོད་ཟེར་ན་འདི་གཏོང་གི་མ་རེད། དགེ་བསྙེན་སྡོམ་པ་དཔེར་ན་སྲུང་བའི་འདི་འདྲས་བསྲུང་བྱ་སྐབས་ལ་ཨ་ནི་སྡོམ་པ་གཞན་མའི་སྒང་ང་ཨ་ནི་བག་ལ་ཉལ་བསྡད་ཀྱི་བག་ལ་ཉལ་བསྡད་ཀྱི་རེད། དཔེར་ན་གནམ་ལ་ཉི་མ་དང་སྐར་མ་ཉི་མ་དང་ཟླ་བ་ཡོད་པ་རེད། ཨ་ནི་ཉིན་གུང་ཉི་མ་ཤར་བ་ཙམ་ཁོང་ཚོ་གང་འོད་མི་གསལ་བ་ཆགས་ཀྱི་རེད། འདུལ་བ་ནང་འདི་དཔེ་བཞག་ཡོད་རེད་ཟེར་བ། སྡོམ་པ་དེ་ཞིབ་ཚགས་པོ་འགྲོ་ན་དཔེ་རྙོག་དྲ་ཚ་བོ་ཡོད་རེད་ཟེར་བ། ནམ་རྒྱུན་ང་ཚོ་ཅིག་སྡོམ་པ་སྡོམ་པ་ཟེར་ཁ་ནས་ལབ་པ་མ་གཏོགས་ཅིག་ད་ཁོ་གི་བྱུང་ལུགས་བྱུང་སྟངས་ཁོའི་བསྲུང་བྱ་ག་འདྲས་ཀྱི་རྟེན་དུ་ཚོ་ཞེ་དྲག་དགོངས་པ་བཞེས་དགོས་མ་རེད་ཟེར་བ། ནམ་རྒྱུན་ཡིན་ན་ཅིག་ད་བསྙེན་གནས་ཀྱི་སྡོམ་པ་དེ་ཁག་པོ་མེད། ནམ་རྒྱུན་གོང་ས་མཆོག་ཡིན་ན་ཨ་ནི་དབང་ཆེན་མོ་ཨ་ནི་དེ་འདྲའི་སྐབས་ལ་ཨ་ནི་དགེ་བསྙེན་སྡོམ་པ་སྒྲུབ་གནང་གི་འདུག་དབང་དེ་འདྲའི་དང་དེ་འདྲའི་སྐབས་ལ་ཨ་ནི་དགེ་བསྙེན་སྡོམ་པ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་ཅིག་སྔགས་ཀྱི་སྡོམ་པ་འདི་འདྲའི་སྒྲུབ་གནང་ཡོད་སྐབས་ལ་དུས་ཚོད་འདང་དགོས་མ་རེད། ད་ཁ་རི་ཁ་ཐུག་གི་མི་དགེ་བསྙེན་གྱི་སྡོམ་པའི་བསླབ་བྱ་དེ་ཚོ་གསུང་ཨ་ནི་གསུང་དགོས་ཡ་དེ་འདྲ་མ་གཏོགས་དེ་འདྲའི་གི་རྟེན་དང་ངོ་བོ་དབྱེ་བ་དེ་ཚོ་འདི་འདྲ་དུས་ཚོད་འདང་དགོས་མི་ཡོང་མ་རེད། ད་ད་ལྟ་འདིའི་སྐབས་སུ་བསྙེན་གནས་སྡོམ་པ་དེ་ལ་ཨ་ནི་ཅིག་ཡན་ལག་བཞི་དང་། རྩ་བ་བཞི་དང་ཡན་ལག་བཞི་ཟེར་བ། བསྲུང་བྱ་དེ་ལ་རྩ་བ་བཞི་དེ་ཨ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ། ད་ཉིན་ཞག་གཅིག་གི་སྡོམ་པ་ཡིན་པ་ཡིན་ཙང་། བསྙེན་གནས་སྡོམ་པ་དེ་ལ་ཨ་ནི་མི་ཚངས་སྤྱོད་པ་དཔེ་ཅིག་བཞག་དགོས་ཟེར་བ། ཁ་སང་དགེ་བསྙེན་གྱི་སྡོམ་པའི་སྐབས་སུ་མི་ཚངས་སྤྱོད་པ་མ་གསུངས། ལོག་གཡེམ་གསུངས་སོང་ཟེར་བ། ཁོ་ཇི་སྲིད་འཚོ་ཡི་བར་དུ་ཡིན་པ་ཙང་། ཁྱིམ་པ་ཡིན་པ་ཡིན་ཙང་། ཁོ་ཆང་ས་བརྒྱབ་ནས་ཅིག་འདི་ཁོ་འཇིག་རྟེན་གྱི་བྱ་བ་བྱེད་དགོས་ཡིན་ཙང་། ཁོ་མི་ཚངས་ལོག་གཡེམ་མ་གཏོགས་མི་ཚངས་སྤྱོད་པ་གསུངས་མ་སོང་། སྐབས་འདིར་བསྙེན་གནས་ཀྱི་སྡོམ་པའི་སྐབས་སུ་ཨ་ནི་མི་ཚངས་སྤྱོད་པ་ཉིན་ཞག་གཅིག་ཡིན་ཙང་ཨ་ནི་མི་ཚངས་སྤྱོད་པ་བྱེད། ཨ་ནི་རྫུན། འོ་འདི་ཡིན་ས་རེད་ས། རྩ་བ་བཞི་འདི་རེད་བ། ད་རྩ་བ་བཞི་བྱེད། ད་ཡན་ལག་བཞི་དེ། ཨ་ནི་དེ་ཁ་གསོ་ཕྲེང་གསོ་གཅིག་ཏུ་བགྲང་། གཅིག་བྱེད། ཨ་ནི་དེ་ནི་ཆང་འཐུང་བ་བྱེད། ཨ་ནི་མལ་སྟན་ཆེད་དུ་གཉིས་བྱེད། ཨ་ནི་དུས་མིན་ཟས་ཟ་བ། ཨ་ནི་འདི་བཞི་དང་། ཨ་ནི་ཡན་ལག་བཞི་ཟེར་བ། བསྲུང་བྱ་ཡན་ལག་བཞི་བཞག་དགོས་རེད་ཟེར། ད་འདི་ནས་ཀྱི་ད་ཁ་སང་ཞུ་ཡས་གཅིག་པ་དེ་ཆོ་ག་དང་ད་དེ་དགེ་བསྙེན་གྱི་སྡོམ་པའི་ཆོ་ག་དང་། ཨ་ནི་སྐྱབས་བཅོལ། བདག་བཅོལ། ཨ་ནི་གཞན་བཅོལ་ཟེར་བ་དཔེ་ཆ་ཡོད་ན་ཤེས་ཀྱི་རེད། ད་འདིའི་སྐབས་སུ་ད་ད་ལྟ་འདི་ནང་ལ། དཔེ་ཆ་འདི་ནི་འདི་ནང་ལ་ཡང་རྟེན་གྱི་དྲུང་ནས་དགེ་བསྙེན་སྡོམ་པ། བསྙེན་གནས་སྡོམ་པ། རྟེན་གྱི་དྲུང་ནས་བསྙེན་གནས་སྡོམ་པ་ལེན་ཆོག་གི་རེད་ཟེར་དེ་འདྲའི་འགྲོ་གསུངས་བཞག་རེད་བ། ད་ཁྱད་མི་འདུག་ད་དཔེར་ན། དགོངས་གསོལ་སྔོན་དུ་ཞུས། ཨ་ནི་མཁན་པོ་དང་སློབ་དཔོན་ག་རེ་ཡིན་ན། ཨ་ནི་དེའི་དུས་ལ་ད་ཁ་སང་གཅིག་པ་ཞུས་ཕྱག་གསུམ་བཙལ་ནས། ཨ་ནི་ཅིག་བདག་མིང་འདི་ཞེས་བགྱི་བ་བྱས། ཨ་ནི་ཁ་ས། རྐང་གཉིས་རྣམས་ཀྱི་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་བྲལ་བ་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་སུ་ནི་སྐྱབས་བཅོལ་བྱེད། ཨ་ནི་བདག་བསྙེན་གནས་སུ། བདག་བསྙེན་གནས་སུ་ཟེར་དེ་ག་ལ་ཨ་ནི་གཞན། རེད། བདག་བསྙེན་གནས་སུ་རེད་པས། འོ་ལགས་སོ། བདག་བསྙེན་གནས་དུ་འགྲོ། བདག་བསྙེན་གནས་དུ་ཟེར་བ་ཨ་ནི་ག་ཟེར་ན་ཨ་ནི་བདག་བརྗོད་བྱེད། ད་བདག་བསྙེན་གནས་དུ་ཨ་ནི་བཙུན་པས་གཟུང་དུ་གསོལ་ཟེར་དུས་ཨ་ནི་གཞན་བརྗོད་བྱེད། ཨ་ནི་ཐ་མ་དེ་ལ་ཐབས་ཡིན་ནོ་ཟེར་ན་ད་འདི་ཨ་ནི་སོ་སོ་ལེགས་སོ་ཟེར་ད་འདི་ཞུ་ཡས་དེ་ད་ཆོ་ག་འདི་རེད་སོ་ཁ་ན་གཅིག་པ་འགྲོ་གི་རེད། ཁྱད་པར་འདི་ལ་ག་རེ་འདུག་ཟེར་ན། གཅིག་གིས། ཡ་གི་བཙུན་པས་ཀྱི་དགེ་བསྙེན་དུ་གཟུང་དུ་གསོལ་ཟེར་བ། ཨ་ནི་ཇི་སྲིད་འཚོ་ཡི་བར་དུ་ཟེར་འདུག་བ། ད་ལྟ་བསྙེན་གནས་སྐབས་སུ་ཡང་བཙུན་པས་ཨ་ནི་བསྙེན་གནས་དུ་གཟུང་དུ་གསོལ། ཨ་ནི་སང་ཉི་མ་ཉི་མ་མ་ཤར་ཡི་བར་དུ་དུས་ཚོད་ཀྱི་ཁྱད་པར་དང་དེ་འདྲའི་ཁྱད་པར་ཡོང་གི་འདུག་བ་ཟེར། ད་འདི་ནས་ཀྱི་དགེ་བསྙེན་སོགས་བསྙེན་གནས་ཀྱི་སྡོམ་པ་མར་ཞུས་ས་ནས། ཨ་ནི་བསྲུང་དགོས་ཡ་ག་རེ་ཟེར་ན་ཨ་ནི་རྩ་བ་བཞི་དང་ཡན་ལག་བཞི་ཟེར་བ། ད་རྩ་བ་བཞི་དེ་ཁ་སང་གསལ་པོ་ཞུས་ཡིན་པ། འདི་མུ་ག་ཆེ་གི་ཡིན་ཟེར། ད་དེ་ནས་ཀྱི་ཡན་ལག་བཞི་དེ་མར་ཏོག་ཙམ་ཞུ་གི་ཡིན་ཟེར་བ། ད་དེ་ནས་ཀྱི་རྩ་བ་བཞི་དེ་གཅིག་པ་གཅིག་རྐྱང་ཅིག་ཁ་སང་དེ་རེད་བ། དཔེར་ན་སྲོག་གཅོད་སྤང་བ། མ་བྱིན་པ་ལེན་པ། ད་དེ་ལོག་གཡེམ་འདི་ཁྱབ་པ་མ་གཏོགས་གཅིག་པ་གཅིག་རྐྱང་ཅིག་རེད་བ། ད་ནི་མ་བྱིན་པ་ལེན་པ་བྱེད། ཨ་ནི་ག་ཚོད་ཆང་འཐུང་ཞིག་ད་དེ་ནས་ཡན་ལག་བཞི་སྟེ། ཨ་ནི་འབྲུ་ཡི་ཆང་དང་བཙོས་པའི་ཆང་ལ་སོགས་པའི་མྱོས་པར་འགྱུར་བ་བག་མེད་པའི་གནས་ཡིན་ཏེ། ད་ཆང་ཟེར་མཁན་དེ། རྩ་བའི་གི་འབྲུ་ཡི་ཆང་དང་། ཆང་ཟེར་མཁན་དེ་ལ་སྤྱིར་བཏང་གཞུང་ཁོ་རང་བྱས་པ་ཡིན་ན་ཨ་ནི་ཕབ་ཟེར་མཁན་རྫས་འདུག་བ། འདི་བརྒྱབ་པ་དང་མ་བརྒྱབ་པ་གཉིས་བྱས། ད་ཕབ་བརྒྱབ་པ་དེ་ལ་ཨ་ནི་འབྲུ་ཡི་ཆང་འབྲས་ཆང་ག་ཡིན་འགྲིག་གོ་ཟེར། ཕབ་མ་བརྒྱབ་པའི་རིགས་དེ་ལ་ཨ་ནི་རྒུན་འབྲུམ་ལ་སོགས་པའི་ཅིག་རྒུན་འབྲུམ་དང་ད་དེང་སང་འདྲ་མི་འདྲ་ཡོང་འདུག་བ། འོ་དེ་འདྲའི་རིགས་དེ་ལ་ཨ་ནི་ཆང་ཟེར་རོ་ཟེར། འོ་དེ་འདྲའི་ཆང་དེ་ཨ་ནི་སྤང་དགོས་ཡ་དེ་གསུངས་འདུག་བ་ཟེར། རྩ་བའི་གི་ཆང་གི་ངོ་བོའི་ཆ་ནས་ཁོ་རང་ཅིག་མི་དགེ་བ་དང་དེ་གས་མ་རེད་ཟེར་བ། ཡིན་ནའི་ཁོས་འཐུང་པའི་རྐྱེན་པས་ཨ་ནི་ཅིག་ད་རྙོག་དྲ་མང་པོ་ཅིག་བཟོ་བ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲས་ལ་གཟིགས་ནས་ཨ་ནི་བཅས་པའི་ཁ་ན་མ་ཐོ་ཨ་ནི་དགག་བྱ་མང་པོ་མཛད་འདུག་དཔེར་ན་སྔར་ཨ་ནི་བུད་མེད་ཅིག་ཨ་ནི་རབ་ཏུ་བྱུང་བ་ཁྲིད་ལ་ཨ་ནི་ཆང་ཅིག་ཁྱེར་ར་ཅིག་ཁྲིད་ཡོང་ནས་ཨ་ནི་རབ་ཏུ་བྱུང་བ་དེ་ལ་ཡང་ནི་ཁྱོད་རང་ཆང་འཐུང་གི་ཡོད། ཆང་དེ་ཤེལ་དམ་གང་དེ། ཡང་ན་ར་དེ་བསད་དགོས་ཡོད། ཡང་ན་ང་དང་ལུས་འབྲེལ་བྱེད་དགོས་ཡོད། ཁོས་བུད་མེད་དེ་གིས་ད་རབ་བྱུང་དེ་ལ་ཨུ་ཚུགས་མ་བརྒྱབ་ནས། ད་རབ་བྱུང་དེ་གིས་ཡ་ད་ལུས་འབྲེལ་བྱས་ན་ནི་ང་སྡོམ་པ་གཏོང་འགྲོ་གི་རེད། ར་བསད་ན་ནི་ད་ཉེས་པ་ཆེན་མོ་སྡོམ་པ་དང་ད་ཆང་དེ་འཐུང་བཞག་ན་དྲག་གི་རེད་ཟེར་ན་ཨ་ནི་ཁོ་ཆང་དེ་མ་འཐུང་། ཨ་ནི་ར་བཟི། ཨ་ནི་ཐ་མ་འདྲ་བོ་དེ་འདྲའི་རྐྱེན་པས་ད་ཤེས་པ་དཔེ་མྱོས་རོགས་ད། ཤེས་པ་མྱོས་ནས་ཨ་ནི་བུད་མེད་དང་ལུས་འབྲེལ་བྱས་ར་ཡང་བསད། ད་དེ་འདྲས་ཀྱི་ཉེས་པ་བྱུང་ཡོད་རེད་ཟེར་བ། ད་ད་ལྟ་ཆང་གི་གླེང་གཞི། ད་དུས་ཚོད་ནང་མ་ཟེར་འདི་འདུལ་བ་ནང་ལ་དཔེ་མི་སྲིད་ལོ་རྒྱུས་སྙན་པོ་ཞིག་ཡོད་རེད། ད་དོན་དག་རྡོག་རྡོག་ཞུ་བ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཆང་ཟེར་མཁན་དེ་ཉེས་པ་ཆེན་པོ་ཡིན་པ་མཐོང་ན། དེ་འདྲས་ཀྱི་གླེང་གཞི་དེ་ག་རེ་མཛད་པ་རེད་ཟེར་ན། ཨ་ནི་དགྲ་བཅོམ་པ་ལེགས་འོང་ཟེར་མཁན་ཅིག་དགྲ་བཅོམ་པ་ལེགས་འོང་ཟེར་མཁན་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཡང་ཨ་ནི་མི་ཚང་གཅིག་གི་ནང་ལ་ཕྱིན་ནས་ཆང་བླུགས་ནས་ར་བཟི། ཨ་ནི་ར་བཟི་ནས་ཚུར་ཡོང་དུས་སྒང་ལ་ཨ་ནི་ཅིག་དུག་ལོག་གང་མ་ཕུད་ནས་ངོ་ཚ་ཡ་མེད་པ་བྱས། ཨ་ནི་མི་མང་གིས་ཁ་བཏང་ནས་ད་དགེ་སྦྱོང་གོའུ་ཏ་མ། དགེ་སྦྱོང་གོའུ་ཏ་མ་སངས་རྒྱས་བཅོམ་ལྡན་འདས་ལ་བ་ར། དགེ་སྦྱོང་གོའུ་ཏ་མས་ཨ་ནི་ཅིག་ཉན་ཐོས་དགྲ་བཅོམ་པ་ཡིན་ན་ཆང་འཐུང་ནས་དེ་འདྲའི་སྡུག་ཅག་བྱེད་ཀྱི་འདུག་བསམ་ནས་དེ་འདྲའི་ཁ་མར་བཏང་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྲུལ་པ་འདྲ་བོ་བསྟན་ནས་ཁོ་བསྡད་ས་དེ་ལ་ད་ཁོ་ར་བཟི་ནས་ཉལ་བསྡད་རེད་བ། ཨ་ནི་ཤིང་གི་ཁང་པ་འདི་འདྲས་ཅིག་མི་མཐོང་ཡ་མེད་པ་བཟོས། དེ་འདྲས་བྱས། དེ་འདྲས་དེ་ནས་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆང་ཟེར་མཁན་དེ་ཨ་ནི་རྩྭ་ཡི་གི་སྟེང་ནས་ཟིལ་པ་ཙམ་ཡང་འཐུང་ན་ཡང་དེ་འདྲའི་འཐུང་མཁན་དེ་ཡང་ངའི་ཉན་ཐོས་མ་ཡིན། ད་དེ་ཡང་ནང་པའི་ཆོས་བྱེད་མཁན་དང་ཕྱི་ལུགས་པ་དེ་བྱེད་ལ་ཁོ་འབྲེལ་བ་གང་ཡང་ཡོད་མ་རེད། ནང་པའི་ཆོས་བྱེད་མཁན་ལ་དེ་འདྲས་དེ་ཡིན་ན་ཨ་ནི་ངའི་ཉན་ཐོས་མ་ཡིན། ང་ཡང་དེ་འདྲས་ཀྱི་སྟོན་པ་མ་ཡིན། ད་ཆང་གི་ཉེས་པ་གླེང་གཞི་ཐོག་མ་འདི་ནས་བྱུང་བ་རེད་ཟེར་བ། ད་དེ་ནས་ཀྱི་ད་ལྟ་ཆང་གི་ཉེས་དམིགས་ཅིག་བླ་མ་ཅིག་གསུང་ཆོས་འདུག་འདི་ནང་ལ་དཔེ་མི་སྲིད་ཡག་པོ་དྲངས་ཤག་ཤོ་ལོ་ཀ་དགུ་ཟེར་མཁན་ཅིག་ཤོ་ལོ་ཀ་དགུ། ཆང་འཐུང་མཁན་ཡིན་ན་ཨ་ནི་ཁྱོད་རང་གི་རྒྱལ་ཁབ་ཤོར་གྱི་རེད། ཁྱོད་རང་གི་གོ་གནས་ཤོར་གྱི་རེད། དེ་ན་ཁྱོད་རང་སྲོག་ཤོར་གྱི་རེད། སྲོག་ཤོར་གྱི་རེད། ཨ་ནི་དེ་ནས་ཀྱི་ཁྱོད་རང་གྲོགས་པོ་ཡང་སྲོག་ཤོར་གྱི་རེད། ད་འདི་འདྲ་དགུ་དྲངས་ཡ། ཐ་མ། དཔལ་འབྱོར་མེད་རྒྱུ་གྱོང་གུད་མེད་རྒྱུ་དེ་ཆང་འཐུང་བ་ཡིན་ན་ཨ་ནི་གོས་ཐུང་ནང་གཅིན་པ་ཤོར་གྱི་རེད། དེ་འདྲའི་ཅིག་བསླབ་བྱ་མང་པོ་ཞིག་བརྒྱབ་ཤག་དེ་ཚོ་ཡང་བསམ་གང་ཡང་འདུག་ཨ་ཟེར་བ། ད་ལྟ་བླ་མ་དེ་བླ་མ་སུ་ཞུ་ཡིན་པ། བླ་མ་གཞན་མ་ཅིག་མ་རེད་ད། བླ་མ་གཞན་མ་ཅིག་རེད་ཤག་རོ། བླ་མ་དེ་སུ་རེད། བླ་མ་ད་གཞན་མིན་ཅིག་རེད་ཤག་བླ་མ་དེ་ད་དུང་མིང་སྐད་དྲན་མ་སོང་བ། བླ་མ་གཞན་མིན་ཅིག་རེད། འོ་ད་ཆང་འཐུང་ནས་སྐྱོན་ག་རེ་ཟེར། མི་ལ་འཁྲུག་པ་རྒྱག་ཡ། ཨ་ནི་རྙོག་དྲ་མང་པོ་བཟོ་ཡ། འདི་གི་རྐྱེན་པས་དགག་བྱ་འདི་རེད་བ། ད་ཡང་སོ་སོ་འཇམ་ཐིང་ངེ་ལ་བལྟས་ཏེ་འཐུང་ན་དེ་འཕྲོད་བསྟེན་དང་ཅིག་སྐྱོན་ཨ་ཡོད་ཟེར་རོ། ད་ཡང་སྡོམ་པ་ལེན་པའི་སྐབས་ལ་འདི་འདྲ་བྱེད་ཆོག་གི་ཡོད་མ་རེད། ད་འདི་ངས་དེ་ག་ངས་རྩེད་མོ་རྩེ་ཞུས་ཡིན་རོ། གོང་ས་མཆོག་གིས་སྔོན་མ་ཅིག་གསུངས་ཟེར་བ། ཨ་ནི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་སྐུ་མདུན་ལ་ཨ་ནི་ཅིག་ད་དགེ་བསྙེན་སྡོམ་པ་སྒྲུབ་མཁན་ཅིག་ཅོག་ཅིག་སླེབས་རེད། ཨ་ནི་ད་དགེ་བསྙེན་སྡོམ་པ་སྒྲུབ་དགོས་དུས་སྒང་ལ་ད་བསླབ་གཞི་སྤང་དགོས་ར། ཨ་ནི་ཅོག་འདི་གིས་ད་ང་ཆང་དེ་རྩ་བ་ཉིད་ནས་སྤང་ཐུབ་ས་མ་རེད་ཞུས་རེད་ཟེར་བ། ད་ཆང་སྤང་མ་ཐུབ་ན་བསླབ་གཞི་ལྔ་གི་སྤངས་པའི་དགེ་བསྙེན་སྡོམ་པ་ཐོབ་ཀྱི་མ་རེད། ཨ་ནི་གླིང་རིན་པོ་ཐབས་ལ་མཁས་པ་ཅིག་ད་བལྟས་བལྟས་འཐུང་རེད། འཐུང་ཟེར་དེ་འདྲས་ཞུས་རེད། དེ་ནས་གོང་ས་མཆོག་གིས་ད་ཉིན་གཅིག་གསུང་ཆོས་སྐབས་དུ་གསུངས་འདུག་ཨ། དེ་ཉུང་དུ་ཉུང་དུ་མར་བཏང་དགོས་རེད། འདི་འདྲས་གསུངས་རེད། ད་ང་རང་ཚོ་ཡང་འདི་གསུངས་ཤག་ཟེར་ནས་འཐུང་ན་ཅེས་འདི་འདྲས་རྒྱུ་མཚན་དྲན་ཡ་ཡོད་མ་རེད། སོ་སོ་མ་འཐུང་ན་ཡག་ཤོས་རེད་ཟེར་བ། ཨོ་ལ་ད་འདི་ནས་ཀྱི་ད་བསྙེན་གནས་ཀྱི་སྡོམ་པ་ཉིན་ཞག་གཅིག་གི་འདི་ཡིན་ཙང་ཨ་ནི་གར་དང་རོལ་མོའི་སྒྲ་དང་རོ་འདི་འདུག་ཨ། དཔེར་ན་གར་འཁྲབ་པ་ལ་སོགས་པའི་ད་དེ་ཚོ་གང་ག་ཅིག་རྒོད་པ་གི་རེད་བ། རྒོད་པ་གི་པའི་ད་ཅིག་བག་མེད་ཀྱི་དེ་འདྲའི་གཞས་འཁྲབ་པ་གར་འཁྲབ་པ། ནམ་རྒྱུན་དེ་འཁྲབ་ཆོག་རེད། ད་བསྙེན་གནས་ཀྱི་སྡོམ་པ་དང་ཉིན་ཞག་གཅིག་གི་སྡོམ་པ་ཁས་ལེན་ཟེར་བ། ཨ་ནི་རོལ་མོའི་སྒྲ་དང་བཅས་པ། རོལ་མོའི་སྒྲ་ཟེར་མཁན་དེ་ཅིག་རྒོད་པ་ཆགས་པའི་དབང་གིས་མ་གཏོགས་ཡང་ཅིག་བསྙེན་གནས་སྡོམ་པ་གནང་ནས་ཡང་ཅིག་སངས་རྒྱས་དང་དེ་འདྲའི་མཆོད་པ་ཕུལ་ཡ་དེ་འདྲའི་གི་སྒྲ་དང་དེ་འདྲའི་དཀྲོག་ཆོག་གི་དེ་འདྲའི་གསུངས་འདུག་ཨ་ནི་ཕྲེང་བ་བྱས། ཕྲེང་བ་ཟེར་མཁན་ད་ཅིག་མེ་ཏོག་གི་རྒྱན་ལ་སོགས་པ་འདྲ་མི་འདྲ་བཏགས་ཡ། སྤོས་སྨྱུག་ཟེར་མཁན་དེ་བསྙེན་གནས་སྡོམ་པ་ཉིན་ཞག་གཅིག་ནང་ལ་ཨ་ནི་གདོང་པ་ལ་ཅིག་འདྲ་མི་འདྲ་བྱུག་ཡ། ཨ་ནི་རྒྱན་འདྲ་མི་འདྲ་རྣ་ཅོག་དང་དེ་འདྲས་བཏགས་ཡ། ཨ་ནི་ཁ་དོག་ཡ་བསྒྱུར་ཡ། འོ་དེ་འདྲས་དེ་ཆོག་གི་ཡོད་ས་མ་རེད། ད་ཁོ་ཉིན་ཞག་གཅིག་གི་སྡོམ་པ་རེད་བ། དེ་འདྲས་དེ་ང་ཚོ་སྲུང་མ་ཐུབ་པ་གང་ཡང་ཡོད་མ་རེད་ས། ཉི་མ་གཅིག་རེད་བ། ད་དེ་ནས་ཀྱི་གསུམ་པ་དེ་ལ་ཨ་ནི་ཁྲི་སྟན་ཆེ་མཐོ། ད་འདི་ང་རང་ཚོ་ལ་ཁྲི་ཆེན་པོ་ཟེར་མཁན་དེ་ཁག་པོ་རེད། ཁྲི་ཆེན་པོ་ཟེར་དུས་སྒང་ལ་ད་ཅིག་གསེར་དང་དངུལ་ལ་སོགས་པའི་རིན་པོ་ཆེ་འདི་འདྲའི་སྒང་ལ་དེ་བསྡད་ནས་བྱས་ཉིན་ཞག་གཅིག་གི་ནང་དེ་ནི་ང་རང་ཚོ་རྒྱུད་ལ་ད་ཁག་པོ་ཞེ་དྲག་རེད། ད་དེ་ཅིག་རྒྱལ་པོ་དང་བློན་པོ་བླ་མ་དེ་འདྲའི་ལ་ཉེན་ཁ་མ་གཏོགས་ཅིག་ང་རང་རྒྱུད་ལ་དེ་ཙམ་ཉེན་ཁ་ཡོད་མ་རེད། ཨ་ནི་མཐོ་བོ་རེད། མཐོ་བོ་ཟེར་མཁན་དེ་འདུལ་བའི་ནང་ལ་ཨ་ནི་ཁྲུ་འདི་གང་། ཁྲུ་འདི་གང་དེ་འདྲའི་ཅིག་སྒང་ལ་ད་ཉིན་ཞག་གཅིག་དེ་འདྲའི་ལོངས་སྤྱོད་མ་ཆོག་པ་དེ་འདྲའི་གསུངས་འདུག་ཁྲི་སྟན་ཆེ་མཐོ་གཉིས་བྱས་རོ། འོ་དེ་གཉིས་གསུངས་འདུག་ད་དེ་ནས་ཀྱི་བཞི་པ་དང་བཞི་པ་ཟེར་ན་ད་བརྒྱད་པ་བཞི་པ་བཞི་པ་རོ། བཞི་པ་དེ་ལ་ཨ་ནི་དུས་མིན་གྱི་ཟས་ཟ་བ། ད་དེ་རིང་རྩ་བའི་གི་དགེ་བསྙེན་སྡོམ་པ། དགེ་བསྙེན་སྡོམ་པ་བསྙེན་གནས་སྡོམ་པ་བསྙེན་གནས་སྡོམ་པ་ནམ་རྒྱུན་ཡིན་ན་ཨ་ནི་ང་ཚོ་མ་གི་ཅིག་ད་ག་བ་ཡིན་ནས་ཀྱི་ས་ག་ཟླ་བ། ཨ་ནི་ཚེས་པ་15། ཨ་ནི་དེ་འདྲའི་འདི་ལ་བསྙེན་གནས་སྡོམ་པ་ལས་ཨ་ནི་སྨྱུང་གནས་ཟེར་ཡང་བསྡད་ཡ་ཅིག་ཡོང་གི་རེད་སོ། སྨྱུང་གནས་ཟེར་མཁན་ཅིག་དགེ་སློང་མའི་དཔའ་མོ་དེ་འདྲའི་གི་བརྒྱུད་པ་སྨྱུང་གནས་ཟེར་མཁན་བསྡད་ཡོང་གི་རེད། ཨ་ནི་བསྙེན་གནས་སྡོམ་པ་བླངས། ཨ་ནི་དེ་ནས་སྨྱུང་གནས་ངག་བཅད་བྱེད་ཡ། བསྙེན་གནས་ཀྱི་སྡོམ་པ་བླངས་པ་ལ་ངག་བཅད་བྱེད་དགོས་གལ་ཡོད་མ་རེད། ད་སྨྱུང་གནས་ཟེར་མཁན་གསུངས་པ་ལ་ད་ཉི་མ་གཅིག་གཉིས་ཉི་མ་གཅིག་དཔེར་ན་སྨྱུང་གནས་ཆ་དཀར་པོ་ཆ་བཞི་བརྒྱད་ཟེར་ནས་ཅིག་ངག་བསྡམ་ཡ་ཡོང་འདུག་བ་ཟེར་བ། ད་དེ་རིང་འདྲ་བོ་ཅིག་བསྙེན་གནས་སྡོམ་པ་ཞོགས་ཀས་བླངས་པ་ཡིན་ན། ཨ་ནི་ཉིན་གུང་ཞལ་ལག་མཆོད། ད་ཉི་མ་ཡོལ་ཟེར་ནས་སང་ཉི་མ་མ་ཤར་བར་དུ་ཨ་ནི་དུས་མིན་གྱི་ཟས་དེ་འདྲའི་སོ་རྒྱག་ཡ་རིགས། ཨ་ནི་ཟས་ཟ་མ་ཆོག་ཆོག་གི་ཡོད་མ་རེད། ཁོ་ཡང་འདི་སངས་རྒྱས་ཀྱི་བཅས་པ་རེད་བ། ཨ་ནི་ཆུ་འཐུང་ཆོག་རེད། ཨ་ནི་ཅིག་ཇུས་དང་འོ་མ་ཡིན་ནའི་གི་ཆུ་སླ་བོ་དེ་འདྲའི་གི་འཐུང་ཆོག་དེ་འདྲའི་གསུངས་འདུག་ཨ། དགེ་སློང་འདི་ཚོ་ལ་ཡིན་ན་དུས་མིན་ཟས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་མི་སྲིད་གསུངས་ཡོད་རེད། ཨ་ནི་དུས་མིན་གྱི་ཟས་དགོང་དག་ཁ་ལག་རྒྱགས་ཚད་ཟོས་ནས་ཉལ་བ་ཡིན་ན་ཨ་ནི་གཉིད་ཁུག་ཤེས་པ་ཡ་གསལ་པོ་མེད་པ། ཨ་ནི་ཆགས་པ་སྐྱེ་ཡ་ལུས་སྐྱེ་ཡ་འདི་འདྲའི་གི་དགག་བྱ་གསུངས་ཡོད་རེད། ད་དགེ་སློང་འདི་ཚོ་ལ། ད་བསྙེན་གནས་འདི་ཚོ་ལ་དེ་འདྲ་དེ་ཙམ་གྱི་དགག་བྱ་ཡོད་མ་རེད་ཟེར་བ། ད་འདི་མཁས་པ་གཅིག་བསྙེན་གནས་ཀྱི་སྡོམ་པ་དེ་དང་། ཨ་ནི་ཐེག་ཆེན་གསོ་སྦྱོང་ཟེར་སྡོམ་པ་གཉིས་དུས་ཚོད་གཅིག་པ་རེད། ཉིན་ཞག་ཆུ་ཚོད་24། བསྙེན་གནས་སྡོམ་པ་ཡང་ཨ་ནི་ཉིན་ཞག་གཅིག་རེད། ཐེག་ཆེན་གསོ་སྦྱོང་ཡང་ཉིན་ཞག་གཅིག་རེད། བསྲུང་བྱ་ཡང་ཨ་ནི་སྤང་བྱ་ཡན་ལག་བརྒྱད་གཅིག་པ་རེད་ཟེར་བ། ད་གཉིས་མཁས་པ་ག་རེ་ཡོད་ཟེར་ན་མཁས་པ་11། ད་མཁས་པ་གཅིག་ཞུ་ངེས་སོ། མཁས་པ་11ནང་ནས་ཀྱི་བསྙེན་གནས་ཀྱི་སྡོམ་པ་ཟེར་མཁན་དེ་གཙོ་བོ་ངེས་འབྱུང་གི་བསམ་པས་ཟིན་ནས། ཨ་ནི་མ་ཅིག་སྡོམ་པ་སྲུང་བའི་སྒང་ལ་དཔེ་ཁོ་རང་དགྲ་བཅོམ་པ། དགྲ་བཅོམ་པ་དཔེ་བཞག་ནས་ཨ་ནི་དགྲ་བཅོམ་པ་ཁྱོད་རང་ནང་བཞིན་གྱི་ཁྱོད་རང་ཚོ་དགྲ་བཅོམ་པ་ཁྱོད་རང་ནང་བཞིན་གནང་བ་ནང་བཞིན་གྱི་ཨ་ནི་ངས་འདི་འདྲའི་སྡོམ་པ་སྲུང་གི་ཡིན་དཔེ་བཀོད། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཟེར་མཁན་དེ་ཨ་ནི་ཅིག་བྱང་ཆུབ་སེམས་དཔའི་ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་ཨ་ནི་སྡོམ་པ་བླང་ཡ། ཨ་ནི་དཔེ་བཀོད་ས་དེ་ཡང་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་དཔེ་བཀོད་ནས་ཨ་ནི་དེ་བཞིན་གཤེགས་པ་ཁྱོད་རང་ཚོ་ནང་བཞིན་གྱི་ལམ་ལ་སློབ་པ་བྱེད་ཡ་ནང་བཞིན་གྱི་ང་ཡང་དེ་འདྲ་བྱེད་ཀྱི་ཡིན་ཟེར་བ། འོ་དེ་འདྲའི་གི་ད་ཨ་ནི་ཁྱད་པར་གཅིག་འདྲ་བོ་དེ་འདྲ་རེད། འདི་གཉིས་མ་འཁྲུལ་བ་བྱེད་དགོས་རེད་ཟེར་བ། སྤང་བྱ་གཅིག་པ་རེད་ཟེར་བ། ཐེག་པ་ཆེན་པོའི་གསོ་སྦྱོང་དེ་རྣམ་པ་ཚོ་ལེན་ཐུབ་པ་ཡིན་ན་ཨ་ནི་རྟེན་གྱི་དྲུང་ནས་ལེན་ཆོག་གི་རེད། ཁོ་ཉིན་ཞག་གཅིག་གི་སྡོམ་པ་ཡིན་པ་ཡིན་ཙང་ཨ་ནི་སྲུང་མ་ཐུབ་པ་གང་ཡང་ཡོད་མ་རེད་ཟེར་བ། ད་དགེ་བསྙེན་གྱི་སྡོམ་པ་བསླབ་གཞི་ལྔ། ཇི་སྲིད་འཚོ་ཡི་བར་དུ་སྲུང་དགོས་ཡ་དེ་ང་ཚོ་རྣམ་པ་ཚོ་དགེ་བསྙེན་སྡོམ་པ་ཅིག་བཞེས་པ་ཡིན་ན་སྲུང་མ་ཐུབ་པ་དེ་ཙམ་དཀའ་ངལ་གང་ཡང་མི་འདུག་ཟེར་བ། དཀའ་ངལ་གང་ཡང་མི་འདུག་ད་བསྙེན་གནས་ཀྱི་སྡོམ་པ་ཡིན་ན་དེ་ལས་དཀའ་ངལ་ཆུང་བ་ཁོ་ཉིན་ཞག་གཅིག་གི་སྡོམ་པ་རེད། ད་དེ་འདྲའི་སྡོམ་པ་རྣམ་པར་དག་པ་ཅིག་སོ་སོ་སྲུང་བ་ཡིན་ན་ཨ་ནི་བསོད་ནམས་དཔག་ཏུ་མེད་པ། ཨ་ནི་སྐྱེ་བ་ཕྱི་མ་ཡིན་ན་ཨ་ནི་དེ་འདྲའི་གི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ཉེ་བ། དཔེར་ན་དགེ་བསྙེན་ཟེར་ཏེ་བསྙེན་ཟེར་དུས་སྒང་ལ་ཨ་ནི་ཐར་པའི་གོ་འཕང་ལ་ཉེ་བ། ཐམས་ཅད་མཁྱེན་པའི་གོ་འཕང་ལ་ཉེ་བ། དགེ་བའི་ཕྱོགས་ལ་ཨ་ནི་ཉེ་བ་འདི་འདྲ་བཞག་གི་འདུག་འོ་དེ་འདྲའི་གནང་རོགས་གནང་ཟེར་བ། ད་ལྟ་དྲི་བ་ཡོད་ན། ཡང་དགེ་བཤེས་ལགས་ང་རང་ཚོ་ཁ་ལག་བཟོ་བའི་སྐབས་ལ་ཁ་ལག་ཁ་ཤས་ལ་འདི་འདྲའི་ཨ་རག་བླུགས་ཡོད་རེད་བ། ཡིན་ན་ཡང་འདི་མེ་ཤུགས་བཏང་ནས་ཨ་རག་མེད་པ་ཆགས་ཀྱི་འདུག་བྲོ་བ་དེ་བྲོ་བ་བསྡད་ཀྱི་འདུག་ཡིན་ན་ཡང་ར་བཟི་མི་བཟི་བ་རེད། དེ་སོ། རེད་རེད། ད་འདི་ཡོང་རེད། ད་འདི་ཞུ་ཡ་ཅིག་ལྷག་ཤག་ང་ཚོ་ཚོ་ཆང་། ཚོ་ཆང་དང་ཚོ་ཆང་ནམ་རྒྱུན་རྩ་བ་ཉིད་ནས་ཤ་མ་ཟ་མཁན་རེ་ཡོང་གི་རེད། ཨ་ནི་རྩ་བ་ཉིད་ནས་ད་ཅིག་ཆང་ངར་ཐིགས་པ་ཅིག་མ་མྱོང་དེ་ནས་ཡོང་གི་འདུག་ཨ། ད་འདི་དངོས་གནས་དྲང་གནས། འོ་ཡང་ཚོ་ཤ་དང་ཚོ་ཆང་ཟེར་མཁན་དེ་ཁོ་ཞབས་བརྟན་སྒང་ལ་བྱིན་གྱིས་བརླབས། བདུད་རྩི་དང་དེ་འདྲའི་ངོ་བོ་བྱས་ནས་སོ་སོ་གི་ལོངས་སྤྱོད་ཡ་རེད། འདི་ཁོ་གནང་བ་ཞུས་པ་རེད། ཁོ་རྫས་ཀྱི་དམ་ཚིག་རེད་བ་ཟེར་བ། ཁོ་དམ་ཚིག་ཅིག་ཡིན་པ་ཡིན་ཙང་འདི་སྐྱོན་ཡོད་མ་རེད་བྱས། ད་ད་ལྟ་ཁ་ལག་ནང་ལ་ཨ་རག་བླུགས་འདི་རེད། འདི་གསུང་གི་རེད། རེད་རེད། ཨ་རག་བླུགས་ནས་འདི་འདྲ་རེད་རེད་བསྐོལ་ནས་ད། འདི་དེ་ཁོ་ཏེས་ནུས་པ་འགྱུར་འགྲོ་གི་རེད་ཟེར་བ། ཁོ་དངོས་གནས་དྲང་གནས་ཀྱི་ཨ་རག་ཁོ་རང་གི་རང་བཞིན་གྱི་ནུས་པ་འདི་དགོས་མ་རེད། ཁོ་ཏེས་གང་བྱས་ནས་ཁོ་ཕར་ཁ་ལག་དེ་ནུས་པ་དེ་འགྱུར་འགྲོ་བ་ཡིན་ཙང་། ཡང་ཏེས་ཡང་དེ་ཚོ་བསམ་བློ་བཏང་དགོངས་པ་བཞེས་ཡོད་རྒྱུ་རེད་ཟེར་བ། ད་ངས་དེ་ཐག་ཆོད་ཐུབ་མེད་ཞུ་ཐུབ་མི་འདུག་ཟེར་བ། ཨོ་ལགས་སོ། All right. ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲངས། རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཨེ་ཏམ་གུ་རུ་རཏྣ་མཎྜ་ལ་ནི་ཡ་ད་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།